ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་འདྲ་པར་དེ་ཚོ་ཚང་མ་གི་རྒྱབ་ལྗོངས་བཀག་དེ་ནས་གཏུབ་སྒྲིག་བྱས་ཚར་དུས་ན་ད་ང་ཚོ་གི་ཕྱིར་འདྲེན་བྱ་སྟངས་དང་དེ་ནས་དེ་ལ་ཆེ་ཆུང་བཟོ་སྟངས་གི་མཚམས་ནས་ངས་ངོ་སྤྲོད་བྱེད་གི་ཡིན། དང་པོ་དེ་ང་ཚོ་གི་འདི་གྲུ་བཞི་མ་ཅིག་ལེན་དགོས་ཡོད་ན། ད་གྲུ་བཞི་ཅིག་ད་གི་ནར་མོ་བ་དང་ཁ་སྐོང་བ་སྤྱིར་བཏང་གི་ད་ངས་སྔོན་ནས་ལབ་ཚར་ཡིན་པ། དེ་འདྲ་ཅིག་དེ་ན། ད་ང་ཚོ་གྲུ་བཞི་ཁ་སྐོང་མ་གི་མཚམས་ནས་ངོ་སྤྲོད་བྱེད་དགོས། འདི་འདྲ་ཅིག་ཡོད་ན་ང་ཚོ་འདི་གྲུ་བཞི་ན་ཨང་ཀི་གཅིག་གྱུར་ཤར་བསྡད་གི་འདུག 57035་དེ་འདྲ་བོ་ཅིག་འཆར་བསྡད་གི། དེ་གཟུགས་བརྙན་ལ་ག་ཚད་དགོས་གི་ཡོད་ན་དེའི་མཚམས་ནས་ཚད་བཟུང་ན་འགྲིག་གི་ཡོད་རེད། དེ་འདྲ་ཅིག་དེ་ནས་འདིའི་མཚམས་ནས་འདི་བཞག་ནས་ད་ཁྱེད་རང་ཕར་སྒྲིག་དགོས་གི་ཡོད་ན་འདི་འདྲ་ཅིག་ནས་སོ་སོ་ཁུར་ན་འགྲིག་གི་འདུག་དེ་ཅིག་དེ་ནས་ད་འདི་གཏུབ་དགོས་གི་ཡོད་རེད། དེ་གཏུབ་དུས་ན་འདི་ནས་པར་ཟེར་ཡ་ཅིག་ཡོད། དེའི་ནང་ལ་འགྲོ་དགོས་གི་ཡོད་རེད། དེའི་ནང་ནས་བྲེག་ཟེར་ཡ་ཅིག་འདུག་དེ་བྱས་པ་ཡིན་ན་ཨ་ནི་ཐད་ཀར་ཁོ་རང་གི་གཏུབ་འགྲོ་གི་ཡོད་རེད་ཟེར། དེ་ནས་གཏུབ་ནུས་གི་ག་ལ་དགོས་རེད། ཨང་གྲངས་དེ་ནས་ན་589་ཟེར། གཉིས་ཀ་གྲུ་བཞི་ཁ་སྐོང་མ་རེད་འདུག་དེ་འདྲ་ཅིག་ཅིག་དེ་ནས། འདི་ཁྱེད་རང་གི་ཆེ་ཆུང་སྒྲིག་དགོས་ན་འདི་མཚམས་ནས་ད་ཡང་འདི་ཨང་གྲངས་དེ་ཚོ་འགྱུར་བ་བཏང་ནས་ཆེ་ཆུང་སྒྲིག་ན་ཆོག་གི་ཡོད་རེད་ཟེར། ཁྱེད་རང་ལ་ག་ཚད་དགོས་ཀྱི་ཡོད་ན་དེ་ལྟར་དེ་ཉིད་སྒྲིག་ན་འགྲིག་གི་རེད་ཟེར། དེ་འདྲ་ཅིག་ཅིག་དེ་ནས་ད་འདི་གྲུ་བཞི་མ་དེ་ཕྱིར་འདྲེན་བྱ་དུས་ན་གྲུ་བཞི་ནར་མོ་བ་དང་ཁ་སྐོང་ནས་གཅིག་རེད། དེ་འདྲ་བོ་ཅིག་འགྲོ་སྟངས་གཅིག་པ་རེད་ཟེར། དེ་འདྲ་ཅིག་ཅིག་ཕབ་སྟངས་གཞན་དུ་བསྒྱུར། ད་དེའི་ནང་སོང་ནས་ད་ཁྱེད་རང་ང་ནམ་སྒྲིག་ག་རེ་དགོས་ན་དེའི་ཐོག་ནས་ད་ཁྱེད་རང་གི་ཉར་ཚགས་ཅིག་ཆོག་གི་ཡོད་རེད་ཟེར། དེ་འདྲ་ཅིག་ཅིག་ད་ང་ཚོ་གི་འདི་གྲུ་བཞི་ནར་མོ་བ་ཟེར་ན་དེ་ད་ག་རེ་ལབ་དགོས་རེད། ཟླུམ་པོ་ཟེར་དགོས་རེད། ད་གྲུ་བཞི་མ་རེད། འདི་བྱས་པ་ཡིན་ན་འདི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནང་སོང་འདི་ནས་ད་ཁྱེད་རང་ང་གྲུ་བཞི་མ་རེད། ད་ང་ག་རེ་ལབ་དགོས་རེད། འདི་གོར་གོར་བོ་དེ་སི་ནར་མོ་བ་ནི་འདྲ་སྒོང་དབྱིབས་འདྲ་འདྲ་བོ་དེ་འདྲ་བོ་ཅིག་དེ་ག་ན་ག་ན་ཉིན་འགྲོ་ཅིག་གཏུབ་དགོས་ཀྱི་རེད་ལབ་ན་འདི་རྟགས་རྒྱབ་ག་བ་དགོས་ན་དེ་ནི་འདིའི་མཚམས་ནས་འཇར་པན་གྱི་འདི་རྒྱལ་དར་གྱི་རྟགས་འདྲ་བོ་བཟོ་རྒྱུ་དེ་ནན་དགོས་ཀྱི་ཡོད་རེད། དེ་ཅིག་དེ་ནས་ད་དམིགས་བསལ་ཡོང་དུས་ན་སོང་ནས་འདི་གྲུ་བཞི་མ་བོ་དེ་ཁྱེད་རང་ང་ཆེ་ཆུང་ག་ཚད་དགོས་ཀྱི་ཡོད་ན་དེ་ནི་ང་རྟགས་རྒྱབ་འདི་ཅིག་ད་ཡང་བསྐྱར་འདི་ནང་སོང་དེ་ནས་བྲེག་ཟེར་བ་དེ་ནང་སོང་ན་ད་ཁོ་རང་གི་ཐད་ཀར་ཅིག་དེ་ནས་རྒྱབ་ལྗོངས་ཡོད་མ་རེད། འདི་ལ་རྒྱབ་ལྗོངས་མེད་དུས་ན་དེ་ནས་ཕྱིར་འདྲེན་བྱ་དུས་ན་འདི་ནང་མར་སོང་ནས་ད་ཁྱེད་རང་ང་འདི་ནང་ཉར་ཚགས་བྱ་སྟངས་ཀྱི་རིམ་པ་དང་ཨ་ནི་རིམ་པ་ཁ་ཤས་ཅིག་ཡོད་རེད། དེ་ལས་མང་བ་ཟེར་གྱི་འདུག་དེ་ད་དེ་ནས་ད་ང་ཚོས་པར་རྐྱང་བ་ཅིག་ནས་ད་ཁོ་རང་ང་ཕྱིར་འདྲེན་བྱ་དགོས་ན་ང་ཚོ་གི་དཔེ་གློག་བརྙན་ཅིག་གི་ནང་ལ། ཨ་ནི་ད་འདི་PNG དང་JPEG དེ་འདི་གཉིས་ཀ་ད་ངོས་ལེན་བྱ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ན་PNG ད་དེ་སི་པར་དེ་ཡང་མོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན་ངས་དེ་ཕྱིར་འདྲེན་བྱ་གི། དེ་ནས་མཚན་བྱང་དེ་འདི་དེ་བཏགས་ཆོག་འདུག་དེ་ཅིག་དེ་ནས་ཁྱེད་རང་གི་ཉར་ཚགས་ཟེར་ར་ཅིག་ཨ་ནི་འདི་ཉར་ཚགས་བྱས་ཚར་སོང་། དེ་ནས་ཡིག་ཆ་དེ་སྒོ་ཕྱེ་ཟེར་ར་ཅིག་འདུག་དེའི་ནང་ཅིག་ལྟ་བ་ཡིན་ན། འོ་འདི། ཏག་ཏག་འདི་ཀོར་ཀོར་ནི་ཁོ་རང་ཏག་རང་སླེབས་འདུག་དེ་ཅིག་དེ་ནས་ད་ང་ཚོས་དེ་ལྟ་བ་ཡིན་ན་མིག་ཤེལ་གྱི་ནང་ལ། དེ་ཚོ་དཀར་པོ་ནང་ལ་ཤར་འདུག་འདི། དཀར་པོ་དེ་ང་ཚོ་གི་དེ་སྔོན་ན་གཏུབ་སྟངས་ཅིག་ཡོད། འཕྲུལ་ག་རེ་འཕྲུལ་སུབ་ཡིན་ན་ཅིག་ཟེར་ཡ་ཅིག་དེའི་ནང་ནས་ད་ཞིབ་ཚགས་པོ་ཅིག་ནས་ལྟ་ནས་ད་སོ་སོ་གི་དེ་སུབ་དགོས་ཀྱི་ཡོད་རེད། ཨ་ནི་ད་འདི་གི་འགྲོ་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། དེ་ནས་ཞིབ་ཚགས་པོ་གི་རིགས་དེ་རང་ཉིད་ཀྱིས་བསྐྱར་སྦྱོང་བྱས་ནས་ཤེས་པར་བྱེད་རོགས་གྱིས་ཟེར་བ་དེ་ཙམ་གྱིས་ཡིན། ཐུགས་རྗེ་ཆེ།